བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་ནོར་བུ་ཟེར་གྱི་ཡོད། ང་ས་གནས་བོ་སོན་ནས་ཡིན། ཨ་ནི་དེ་རིང་འདི་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་རྒྱུ་མཚན་འདི། ཨ་ནི་ད་ཕྱི་ཟླ་3་པའི་ནང་ལ་ཡ་ད་ཅིག་གི་ང་ཚོ་གྲོས་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ད་ཕྱི་ཟླ་3་པའི་ནང་ལ་ཚོགས་ཀྱི་ཡོད་རེད་བ། དེའི་ཐོག་ལ་ངེད་ཀྱིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡས་ཅིག་ཡིན། ད་ཚང་མས་མཁྱེན་གསལ་རེད། ཨ་ནི་སྔོན་མ་གྲོས་ཚོགས་སྐབས་16་པའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ལས་མང་ང་ཨ་ནི་སྤྱི་འཐུས་མི་གྲངས་31་གིས་ཨ་ནི་འདུག་སེ་བྱས། སྦྱང་བཤད་གནང་ཕར་ཚུར་བཀའ་མོལ་གནང་བྱས་ད་ཐག་བཅད་པའི་ཨ་ནི་གྲོས་ཆོད་བཞག་བྱས་ཨ་ནི་ཡིག་ཆ་ཨང་ཀི་39་པ་ཞིག་འདུག་བཞག་གནང་བ་རེད། འདི་བཞག་པ་གཞིར་བཟུང་ཨ་ནི་ཁྲིམས་ཞིབ་པ་གསུམ་མར་གནས་སྤོས་བཏང་བ་རེད། ཡིན་པ་ཡིན་ན་ཡང་བར་དུ་ཅིག་ལ་ཨ་ནི་ཟུར་པ་ཁ་ཤས་ཅིག་ཡར་བཞེངས་བྱས་ཨ་ནི་འདི་གས་འདི་ཡིན་ད་ཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་གྲོས་ཆོད་འདི་ཏག་ཏག་བསྡད་ཡོད་མ་རེད་ཟེར་བྱས་ཨ་ནི་ཡང་ཁོང་ཚོ་གིས་ཁྲིམས་ཞིབ་པ་འདི་གས་འདི་བསྐྱར་དུ་ཡར་ཁྲིམས་ཁང་ནང་ལ་ཡར་འདུག་ལེན་ཡོད་རེད། ཨ་ནི་ཁོ་རང་ཚོ་ཁྲིམས་ཁང་ཁྲིམས་དཔོན་གསུམ་པོར་ཕེབས་ཡོད་རེད། ཨ་ནི་འདི་ལ་ང་ཚོ་རྒྱ་ཆེ་མི་མང་ད་མང་ཆེ་བ་ཞིག་གིས་མོས་མཐུན་གནང་གི་ཡོད་མ་རེད། ད་ཧ་མ་ཞིག་ང་གུས་པ་ང་རའི་ངོས་ནས་མོས་མཐུན་རྩ་བ་ཉིད་ནས་མེད། ཨ་ནི་ད་ད་རིང་ཞུ་བའི་དེ་ལ་ཡ་ཨ་ནི་དེ་སྤྱི་ཟླ་3་པའི་ནང་ལ་ཡ་རྣམ་པ་ཚོ་ཚོགས་གནང་གི་ཡོད་རེད། སྐབས་17་པའི་ད་ཅིག་གྲོས་ཚོགས་ཚོགས་གནང་གི་ཡོད་རེད། དེའི་ཐོག་ལ་སྤྱི་འཐུས་རྣམ་པ་ལྷན་རྒྱས་ཚོ་གིས་གྲོས་ཆོད་ཨང་ཀི་39་པ་དེ་ལ་ཡ་ཨ་ནི་གང་ལྟར་ཅིག་གི་ཐུགས་ཐག་ཡག་པོ་ཅིག་བཅད་རོགས་གནང་། དེ་མ་བྱས་པ་ཡིན་པས་ན་མ་འོངས་པ་ལ་རྣམ་པ་ཚོས་ཡང་གྲོས་གཞི་གྲོས་འཆར་དེ་འདྲ་ཐོག་ལ་ཡ་ཨ་ནི་ཐུགས་ཐག་གཅོད་པའི་གྲོས་ཆོད་བཞག་པ་དེ་གས་དེ་ལ་ཡང་ཟུར་པ་དེ་ཚོ་ཡར་བཞེངས་བྱས་འདི་འགྲིག་མི་འདུག་འདི་མ་རེད་འདི་འདྲ་རེད་ཟེར་བྱས་ཡང་ཁྱེད་རང་ཚོ་ལ་ཡ་ག་རེ་ཟེར་དགོས་རེད། དཔོན་པོ་གོ་ལ་དཔོན་པོར་ཕེབས་པ་ཡིན་ན་ཨ་ནི་དེ་ཡོང་ཡ་རྩ་བ་ཉིད་ཡོད་མ་རེད། དེ་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྣམ་པ་ཚོ་དེ་ལ་ཡ་ཨ་ནི་ང་ཚོས་ཀྱི་ད་རྒྱ་ཆེ་མི་མང་ཚོས་ཀྱི་ཡིད་ཆེས་བློས་འགེལ་བྱས་བྱས་ཨ་ནི་འོས་ཤོག་ཕུལ་བ་བྱས་ཨ་ནི་ཁྱེད་རང་ཚོ་ལ་ཕར་དབང་ཆ་ཕུལ་བ་དང་དེ་གས་དེ་ལ་ཡང་ཁོ་ཅིག་ག་རེ་ཟེར་དགོས་རེད། ད་རྩིས་མེད་རྡོག་རོལ་འགྲོ་ཡ་དང་ཨ་ནི་རྣམ་པ་ཚོ་གི་ཆེ་མཐོང་དང་ནི་གྲོས་ཚོགས་ཀྱི་ཆེ་མཐོང་དེ་དེ་ལ་ཨ་ནི་དཔེ་ཉམས་རྒུད་འགྲོ་ཡ་ཉེན་ཁ་ཆེན་པོ་སོང་ཙང་དེའི་ཐོག་ལ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཨ་ནི་དཔེ་ད་ཐུགས་ཐག་ཡག་པོ་བཅད་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ནས་གྲོས་ཆོད་ཨང་39་པ་དེ་ཨ་ནི་འཐུས་མི་དཔེར་ན་གཅིག་གི་སྤྱི་འཐུས་མི་གྲངས་31་དེ་དུས་ཙམ་ནས་ཨ་ནི་བརྒྱ་ཆ་བགོས་པ་ནི་བརྒྱ་ཆ་75་ཆགས་ཀྱི་ཡོད་རེད། ད་ནི་ད་ནང་བཞིན་དཔེར་ན་གསུམ་ཆ་གཉིས་ལས་མང་བ་ཆགས་ཀྱི་ཡོད་རེད་བ། དེའི་ཐག་གཅོད་དེ་ནོར་ཡོད་པ་ཡིན་ན་དེ་ཐག་གཅོད་རེད། ནོར་མེད་ན་དེ་ཐག་གཅོད་རེད། དེ་ཤོག་གུ་དཀར་པོའི་སྒང་ལ་སྣག་ཚ་ནག་པོ་བྲིས་དུས་དེ་གས་དེ་ཨ་ནི་ད་དཔེར་ན་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཡང་འཁོད་པ་ནང་བཞིན་ཨ་ནི་དེ་གས་དེ། གྲོས་ཆོད་དེ་བཞག་པ་དེ་ཨ་ནི་གསུམ་ཆ་གཉིས་སྒང་ལ་བཞག་པ་དེ་ལ་ཨ་ནི་དེ་ཨ་ནི་འཕོ་འགྱུར་འགྲོ་ཡ་ད་དེ་འདྲ་དེ་ཡོད་མ་རེད། ད་ན་ད་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ཨ་ནི་དེ་གྲོས་ཆོད་དེ་ནོར་ཡོད་ན་གྲོས་ཆོད་རེད། ནོར་མེད་ན་གྲོས་ཆོད་རེད། དེ་ལ་ཡ་ཨ་ནི་བརྩི་འཇོག་གནང་རོགས་གནང་། ཨ་ནི་དེ་ཐོག་ལ་བས་ཚང་མས་ཀྱི་ག་རེ་ཟེར་དགོས་རེད། ཐུགས་ཐག་ཡག་པོ་ཅིག་བཅད་རོགས་གནང་ཞེས་ཞུ་བ་ཡིན། ཨ་ནི་དེ་ཆབས་ཅིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་དོན་གྲུབ་ལབ་ཀྱི་ཡོད། ང་ནིའུ་ཡོག་ནས་ཞུ་གི་ཡོད། ད་ལྟ་ད་རིང་ངས་བརྙན་ཐུང་བཟོ་དགོས་དེ། ཕྱི་ཟླ་3་པའི་ནང་ལ་སྐབས་17་པའི་བོད་མི་ལྷན་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་འདུ་ཚོགས་གནང་གི་ཡོད་རེད། དེ་དུས་ཙམ་པ་ལ། ད་ལྟ་སྐབས་16་པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10་པའི་ཐོག་ལ་གྲོས་ཆོད་བཞག་བཞག་པའི་གི་གྲོས་ཆོད་ཨང་39་དེ་ངེས་པར་དུ་གཙང་མ་བཟོ་རོགས་གནང་བྱས་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡིན། འདི་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་སྐབས་16་པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39་དེ་ཨ་ནི་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་བའི་གི་ཨ་ནི་གྲོས་ཆོད་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ལྟའི་ཆ་ལ་ཁྲིམས་ཞིབ་ཁང་ནང་ལོགས་ལ་ཨ་ནི་ཁྲིམས་ཞིབ་པ་རྣམ་པ་གཅིག་གཉིས་ད་ལྟའི་མུ་མཐུད་ནས་བཞུགས་བསྡད་ཀྱི་ཡོད་རེད། གཅིག་ད་བགྲེས་ཡོལ་ཆགས་ཁྲིམས་འགལ་གྱི་ཐོག་ནས་བགྲེས་ཡོལ་ཕྱིན་པ་རེད། དེ་ཡིན་དུས་ཙམ་པ་ལ་འདུག་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་པ་གཞི་བཟུང་གི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་རྣམ་པ་གཉིས་མུ་མཐུད་ནས་ཁྲིམས་ཞིབ་ཁང་ལ་གནས་ཐུབ་ཡ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་འདུག་གནས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་མིན་ན་གྲོས་ཆོད་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་དང་། ཡང་མིན་ན་ཁྲིམས་ཞིབ་པ་རྣམ་པ་གཉིས་འཕྲལ་དུ་དགོངས་པ་ཞུ་དགོས་པའི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་འདུག་གྲོས་ཆོད་ཨང་39་དེ་མུ་མཐུད་གནས་པ་དང་ཨ་ནི་ཁྲིམས་ཞིབ་པ་གཉིས་འདུག་མུ་མཐུད་ནས་ཁྲིམས་ཞིབ་ཁང་ནང་འདུག་གནས་བསྡད་པ་ཡིན་པ་ཡིན་ན། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱལ་སྤྱི་གི་ཁྲིམས་དང་མཐུན་གྱི་ཡོད་མ་རེད་ལ། དམངས་གཙོ་འགྲོ་ལུགས་དང་རྩ་བ་ཉིད་མཐུན་གྱི་མི་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་གི་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བ་ནང་བཞིན་གྱི་ཡང་དག་པ་དམངས་གཙོ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་འདི་ཨ་ནི་ལག་བསྟར་བྱེད་དགོས་ཡ་དང་། ཡང་མིན་ན་གྲོས་ཚོགས་ཚོགས་པའི་ཐོག་ནས་གྲོས་ཆོད་གྲོས་འཆར་བསྣམས་ཕེབས་བྱས། ཨ་ནི་སྐབས་16་པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་གྲོས་ཆོད་ཨང་39་འདི་ཨ་ནི་གྲོས་ཆོད་གྲོས་འཆར་འཁྱེར་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་ འདི་གཙང་མ་ཅིག་ངེས་པར་དུ་བཟོ་དགོས་འདུག་ནུས་མེད་བཏང་དགོས་ཀྱི་ཡོད་ན་གྲོས་ཆོད་གྲོས་འཆར་འཁྱེར་ཡོད་ཐོག་ནས་ནུས་མེད་བཏང་ཡ་དང་། ཡང་མིན་ན་འདི་ལག་བསྟར་བྱེད་དགོས་ཡོད་ན་ཁྲིམས་ཞིབ་པ་གཞན་གཉིས་དེ་ཨ་ནི་འཕོ་འགྱུར་བཏང་ཐུབ་ཡས་ཀྱི་ལམ་ཁ་ཅིག་ངེས་པར་དུ་འཚོལ་དགོས་ཀྱི་འདུག་འདི་འདྲས་ཅིག་གནང་མ་ཐུབ་པ་ཡིན་པ་ཡིན་ན། མ་འོངས་པ་སྐབས་17པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་གྲོས་ཚོགས་དེ་ཚོ་ཚང་མས་ཀྱི་གྲོས་ཆོད་ག་རེ་བཞག་པ་ཡིན་པ་ཡིན་ན་དེ་ཚོ་གྲས་དེ་ཨ་ནི་ལག་བསྟར་བྱེད་ཡས་དེ་ཁག་པོ་འདྲ་བོ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ཁྲིམས་ལབ་དུས་ཙམ་པ་ལ་འདི་ལ་ཚང་མ་ལོག་གིས་བརྩི་བཀུར་ཞུ་དགོས་དང་ཚང་མས་ཁྲིམས་ཀྱི་མདུན་ས་ཚང་མ་འདྲ་མཉམ་ཡིན་ང་རང་ཚོ་གསུངས་བསྡད་ཀྱི་ཡོད་རེད། འདི་གསུངས་པ་ནང་བཞིན་གྱི་འགོ་ལ་བཞུགས་མཁན་རྣམ་པ་ཚོ་གིས་མཛད་གཙོ་རྣམ་པ་ཚོ་གིས་ངེས་པར་དུ་ཁྲིམས་སྲུང་བའི་ཐོག་ནས་འདིའི་གྲོས་ཆོད་འདི་ལ་ངེས་པར་དུ་གཙང་མ་བཟོ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། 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 ཨ་ནི་དམིགས་བསལ་གྱིས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་སྤྱི་འཐུས་46ནང་ལ་ཚང་མ་ལོ་ལ་སྙིང་དབུས་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཅིག་དང་། ཨ་ནི་ད་རིང་དེའི་ནང་ལ་རེ་སྐུལ་ཅིག་འཁྱེར་བྱས་འཕྲིན་གཏོང་ཅིག་བཟོས་བསྡད་ཀྱི་ཡོད། བརྙན་ཐུང་ཅིག་བཟོས་བསྡད་ཀྱི་ཡོད། དགོངས་དག་སོང་ཙང་སོ་སོ་ངོས་ནང་ནས་ཡིད་ཆེས་ཡོད། རྣམ་པ་ཚོ་གི་བརྙན་ཐུང་འདི་ལ་ཡ་ཉན་བྱས་གཟིགས་བྱས་ཡ་ལག་ལེན་ལ་འཁེལ་བའི་གི་ད་རིང་སྤྱི་ཟླ་3པའི་གྲོས་ཚོགས་ནང་ལ་འབད་བརྩོན་ཏན་ཏན་གནང་གི་རེད་བསམ་པ་གི་རེ་བ་ཆེན་པོ་བྱས་བྱས་ད་རིང་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། སོང་ཙང་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། ངའི་མིང་ལ་ཡང་དོན་གྲུབ་རྟ་མགྲིན་ཚེ་རིང་ཡིན། ང་བསྡད་ས་འདི་ས་གནས་སུད་སི་ནང་ནས་ཡིན། ད་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་དགོས་ཡ་འདི། ཨ་ནི་བར་སྐབས་ཅིག་ལ་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཞག་བཞག་པའི་ཡིག་ཆ་ཨང་39འདི། ད་རིང་སྤྱི་ཟླ་3པའི་གི་གྲོས་ཆོད་འདིའི་ནང་ལོགས་ལ་ངེས་པར་དུ་དེ་ལ་ཡང་གཙང་མ་ཅིག་བཟོ་རོགས་གནང་བྱས་ཅིག་འབོད་སྐུལ་ཞུས་ནས་འབོད་སྐུལ་ཅིག་འཁྱེར་བྱས་ཡོང་བསྡད་ཡོད། རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་ཡིག་ཆ་ཨང་39འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་འབོད་སྐུལ་འདི་ཞུ་བསྡད་ཀྱི་ཡོད། ད་ཡིག་ཆ་ཨང་39འདི་རྒྱབ་སྐྱོར་བྱེད་དགོས་ཡ་དང་ད་རེས་འབོད་སྐུལ་འཁྱེར་དགོས་ཡ་འདི་རྒྱུ་མཚན་འདི། ཁྲིམས་བཟོ་ལྷན་ཚོགས་དགོངས་དག་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་བཟོས་བཞག་པ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོད་བཞག་པའི་བོད་མི་མང་དང་། གཞུང་ནང་ལ་ལས་ཀ་ལས་མཁན་གཞུང་དང་གཞུང་འབྲེལ་མ་ཡིན་པའི་ནང་ལོགས་ལ་ལས་ཀ་ལས་མཁན་གྱི་ལས་བྱེད་རྣམ་པ་ཚོ་གི་ཁྲིམས་འདི་ལ་ཡང་རྩ་འཛིན་ཙམ་མ་བྱས་བྱས་གུས་བརྩི་མ་བྱས་བྱས་འདི་འདྲ་རུ་བྱས་པ་ཡིན་ན་མ་འོངས་པ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་བོད་མི་ཚོ་གི་ཨ་ནི་ཁྲིམས་བཟོ་ལྷན་ཚོགས་ནས་ཁྲིམས་བཟོས་བཞག་པ་འདི་ལ་ཨ་ནི་ལག་ལེན་འཁྱེར་ཡག་དང་ཁྲིམས་འདི་ལ་ཅིག་ག་རེ་ཟེར་གུས་ཞབས་བྱེད་ཡག་དང་ཁྲིམས་འདི་ལ་ཡང་བསམ་ཤེས་བྱེད་མཁན་ཨ་ནི་ཁག་པོ་རུ་ཞེ་པོ་ཅིག་ཆགས་འགྲོ་ས་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3པ་ནང་ལ་ཚོགས་ཡོང་དུས་ཡིག་ཆ་ཨང་39འདི་ལ་ངེས་པར་དུ་དགོངས་པ་ཞུ་ཡས་བྱས། དེ་ལ་ཡང་ངེས་པར་དུ་བགྲོ་གླེང་ལྷུག་པོ་ཅིག་གནང་བྱས་གཙང་མ་ཅིག་བཟོས་པའི་གི་རེ་བ་ཆེན་པོ་བྱས་བྱས་བརྙན་ཐུང་འདི་བཟོས་བསྡད་ཀྱི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ཚང་མ་ལོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་ངོ་སྤྲོད་རགས་ཙམ་བྱས་ན་ང་སུད་སི་ལ་བསྡད་མཁན་ཅིག་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མས་གི་ད་མཁྱེན་གསལ་ལྟར་རེད། ཕལ་ཆེར་ངོ་མི་ཤེས་ནི་ཟིག་ཕལ་ཆེར་ཡོད་ཀྱི་མ་རེད། དྲ་ཐོག་ལ་མཚམས་མཚམས་མང་པོ་འདྲ་བཅར་གི་ཡོད། ད་ང་གཙོ་བོ་དེ་བཅར་དགོས་ཡ་གི་དོན་དག་གཙོ་བོ་དེ་ད། སྐབས་16པའི་སྐབས་ལ་གྲོས་ཆོད་ཐེངས་39པ་དེ་གཅིག་བཞག་ནས་གི་ང་ཚོ་གི་ཁྲིམས་ཞིབ་པ་དེ་ཚོ་མར་ཕུད་ཡོད་རེད། དེ་དེ་གི་ད་དེ་མཇུག་སྐྱོང་བྱེད་ཡ། དེ་ཡིན་གཅིག་མིན་གཅིག་གི་ད་ཁོང་ཚོ་ཀྱི་ཟླ་བ་གཉིས་མཚམས་ནས་མར་ཕུད་ཚར་བའི་གཞུག་ལ་དགོངས་པ་ཞུས་ཆ་ཚང་བྱས་ནས་གི་སྒྲིག་མཐུན་ཁྲིམས་མཐུན་དང་མར་ཕུད་ཡོད་རེད། ཡིན་ན་ཡང་ཟླ་བ་གཉིས་མཚམས་ནས་ཁོང་ཚོ་ཡར་ཡོང་ཅིག་བྱས་ཡོད་རེད། དེ་ཡར་ཡོང་ཡ་དེ་ང་ཚོ་སུ་གཅིག་གི་ངོས་ལེན་བྱེད་ཡོད་མ་རེད། དྲང་མོ་བཤད་དེ་གི་ད་ལྟ་གྲོས་ཆོད་39པ་བཞག་ནས་གི་ཁོང་ཚོ་མར་ཕུད་ཚར་བ་རེད། ཕུད་ཚར་ན་ད་ཟླ་བ་གཉིས་མཚམས་ནས་ཡར་ཡོང་དེ་གི་ད་ང་ཚོ་ཁ་སང་ང་ཚོ་གི་སྐོར་སྐྱོད་བྱས་ནས་གི་ད་ལྟ་སྤྱི་འཐུས་རྣམ་པ་ཚོ་གི་ངོས་ལེན་མེད་ཟེར་མཁན། དེ་ཁོང་ཚོ་ཁྲིམས་ཞིབ་པ་དེ་ཚོ་ངོས་ལེན་མེད་ཟེར་ནས་གི་གསལ་བོ་གསུང་གི་འདུག་དེ་ང་རང་ངོས་ནས་ཡིན་ན་རྩ་བ་ཉིད་ནས་ངོས་ལེན་མེད། དེ་ཁོང་ཚོ་ལ་ངོས་ལེན་ཡོད་མ་རེད། དྲང་མོ་བཤད་དེ་གྲོས་ཚོགས་གི་གྲོས་ཆོད་ཐེངས་39པ་དེ་བཞག་ཡོད་རེད། དེ་གི་རྣམ་པ་ལྷན་རྒྱས་ཚོ་གི་དེ་མཇུག་སྐྱོང་ཡིན་གཅིག་མིན་གཅིག་གནང་རོགས་གྱིས། ད་ཁོང་ཚོ་ལ་དངོས་གནས་དམག་བཏང་ཡ་དང་དེ་འདྲའི་ང་ཚོ་གི་ང་རང་ཚོ་ཡོད་མ་རེད་བ། དེ་ང་རང་ཚོ་དངོས་གནས་སྐྱབས་བཅོལ་བའི་ད་གཞུང་ཅིག་ཆགས་བསྡད་ཡོད་རེད། དེ་གི་རྣམ་པ་ལྷན་རྒྱས་ཚོ་ཚང་མས་འོ་ད་ལྟ་ང་ཚོ་ད་གྲོས་ཚོགས་ཚོགས་ལ་ཉེ་བ་འཁེལ་བསྡད་ཡོད་རེད། དེ་གི་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་གི་ཐེངས་39པ་དེ་མཇུག་སྐྱོང་གནང་རོགས་གནང་ཞུ་ཡ་ཡིན། ནི་ང་ཚོའི་ཁྲིམས་ཞིབ་པ་ད་ད་ལྟ་གཅིག་ད་ཆེ་བ་དེ་ཁོ་རྒས་ཡོལ་བཏོན་སོང་ཟེར་ནས་ཁ་སང་བཏོན་ཚར་བ་རེད། ད་ད་ལྟ་ང་ཚོ་ ཁྲིམས་ཞིབ་པ་གཉིས་བསྡད་ཡོད་རེད། དེ་གཉིས་ལ་རྩ་བ་ཉིད་ནས་ངོས་ལེན། སོ་སོ་ངོས་ནས་སྒེར་ངོས་ནས་ཡིན་ན་ངོས་ལེན་མེད། དེ་དུས་ཀྱི་རྣམ་པ་ཚོ་ཡིན་དུས་མི་གཅིག་གི་ད་ཐེངས་39་པ་དེ་ད་ལྟ་སྐབས་16་པའི་སྐབས་ལ། ཚོགས་ཐེངས་10་པའི་སྐབས་ལ་གྲོས་ཆོད་བཞག་ཡ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་མཇུག་སྐྱོང་གནང་རོགས་གནང་ཟེར་དེ་ནས་བཅར་བ་ཡིན། དེ་ནི་རྣམ་པ་ཚོས་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ད་2020་ནས་བཟུང་སྟེ་ང་ཚོ་རྒྱ་ནག་ན་ཚ་དེ་རྐྱེན་པས་གི་མང་པོ་ཟིག་ནད་ཡམས་དང་དེ་འདྲ་མང་པོ་བྱུང་ནས་གི་ང་ཚོ་གི་བོད་རིགས་སྤུན་ཟླ་མང་པོ་ཟིག་གྲོངས་ཡོད་རེད། དེ་ཚོ་ལ་བསྔོ་སྨོན་བྱེད་ཡ་དང་ང་ཚོ་གི་སྨོན་ལམ་རྒྱག་ཡ་རེད། དེ་ནི་ད་ང་ཚོ་ད་ལྟ་རྣམ་པ་ཚོ་གི་ཅི་ནས་གི་ཚང་མས་གི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། དེ་བཤད་ཡ་ལ་བཅར་བ་ཡིན། ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས། པ་སངས་བྱ་བ་ཀུན་ལ་གཟའ་པ་སངས་ཉིན་ཀ་ཡིན་དེ་རིང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ། ཁ་བ་གངས་ཅན་གྱི་ས་ཕྱོགས་གང་སར་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་། ད་ལྟ་ང་ཚོ་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3་པའི་ནང་གི་ཚོགས་ལ་ཉེ་བའི་ཐོག་ཐོན་ཡོད་པའི་གི་ཀྱི་ང་ཚོ་བོད་དཀའ་རྙོག་ཆེན་པོ་ཟིག་ཡིན། སྒོས་སུ་གི་ད་ལྟ་ང་ཚོ་བོད་གི་ཁྲིམས་གི་ནང་གི་ཁྲིམས་ཞིབ་པའི་ནང་ན་ཡིག་ཆ་ཨང་གསུམ་གི་སོར་གི་པ་དེ་ཆགས་ཡོད་པ་ཙང་། ད་ཁྱེད་རྣམ་པའི་གི་དེ་གི་ད་ལྟ་ཚོགས་འདུ་དེ་ཁ་ནས་ཡིག་ཆ་ཨང་གསུམ་གྱི་སོར་གི་པ་དེ་དངོས་གནས་དྲང་གནས་གི་རྩ་ཆེ་ཡག་པོ་ཟིག་བྱས་ནས་གི་གཏན་ལ་ཕབ་དགོས་ན་གཏན་ལ་ཕབ་དགོས་པ། ནུས་མེད་བྱེད་དགོས་ན་ནུས་མེད་བྱེད་དགོས་པ། བརྟན་པོ་ཅིག་གི་ཐོག་ནས་གི་བྱས་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། སོ་སོ་ལྟ་བུ་ཟིག་ཡིན་ན། ཨོ་ཐད་གཏོང་དང་མ་དགོས་གི་ཅིག་གི་དངོས་གནས་ཉིན་གི་ཆུ་མགོ་འདི་ཚོ་སྐད་ཆ་བཤད་ཧོང་མཁན་ཟིག་མིན། ད་ད་ལྟ་སྤྱིར་ན་འཛམ་གླིང་ནང་ན་འདི་འདྲ་བོ་དཀའ་རྙོག་ཆེན་པོ་ཟིག་འཕྲད་གི་ཡོད་རེད། འཕྲད་དང་འཕྲད་བཞིན་པ་དམག་འཁྲུག་ཡིན་ན་རེད། ཡིན་སྒོས་སུ་ང་ཚོ་བོད་ཁ་བ་གངས་ཅན་ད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 ངོས་གནས་དྲང་གནས་གི་སོ་སོ་གི་ཨོ་ད་ཁ་བྲལ་ནས་རང་ཡུལ་དང་ཁ་བྲལ་ནས་གི་བླ་མ་ཡིན་ན་ད་འདི་ནས་གི་དགུང་ལོ་མཐོན་པོ་ཅིག་ཆགས་ཡོད་པའི་ཆ་ནས་གི་སོ་སོ་སེམས་གི་མ་ལོང་ལུས་གི་མ་འབྱུང་ཁྱེད་རྣམ་པ་ལ་ཞུ་གི་ཡོད། ང་ཚོ་བོད་ཁ་བ་གངས་ཅན་གི་ཨོ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་ད་ལྟ་སྤྱི་འཐུས་གྲོས་ཚོགས་དུ་ཆགས་ཡོད་པ་ཙང་སྤྱི་འཐུས་གྲོས་ཚོགས་ནང་གི་ཡིག་ཆ་ཨང་གསུམ་གྱི་སོར་དགོས་པ་དང་དངོས་གནས་གཏན་ལ་ཕབ་དགོས་ན་གཏན་ལ་ཕབ་དགོས་པ་དག་དང་ནུས་མེད་གཏང་དགོས་ན་ནུས་མེད་གཏང་དགོས་པ་ཅིག་བྱེད་དགོས་པ་དང་དངོས་གནས་དྲང་གནས་གི་ད་ཧར་དུས་སོ་སོ་གི་ཧ་གོ་ཡོད་པའི་ཆ་ནས་གི་ཁྱེད་རྣམ་པ་ལ་རེ་བ་ཞུ་གི་ཡོད། ཨོ་གཅིག་ན་ཁྲིམས་དང་སྒྲིག་གཞི་ཟེར་ཡ་ད་ད་དངོས་གནས་དྲང་གནས་གི་བརྟན་པོ་བཟོས་ད་ན། ཨོ་ཡག་པོ་ཚོ་མེད་པའི་ཆ་ནས་ང་ཚོ་འདི་ཚོ་གྱོང་གི་ཡོད་རེད་བསམ་ནས་གི་སོ་སོ་བས་ན་ཐག་གི་དེ་ན་གླེན་པ་གི་ལག་བཞག་ན་མ་ཐོན་ཐོན་རྫས་བཞག་ན་ཡང་གི་ཧ་གོ་བཞིན་པའི་ཐོག་ནས་གི་ཁྱེད་རྣམ་པ་ལ་ད་ལྟ་ཨོ་སོ་སོ་ཡིན་ན་ད་དབུགས་ཐུག་ནས་གི་དེ་རེ་བ་དེ་ཞུ་གི་ཡོད་ཞུ་ཡ་ཡིན། ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། གུས་པའི་མིང་ལ་དགེ་ལེགས་དོན་གྲུབ་ཟེར་གྱི་ཡོད། ཨོ་སོ་སོ་བསྡད་ས་ཨ་ནི་སི་ཀིམ་འབྲས་ལྗོངས་ལ་ཡིན། ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་འགྲོ་དེ་གང་ཡིན་པ་ཟེར་བ་འདྲ་ན། ང་རང་ཚོ་ཨ་ནི་ཅིག་སྐབས་17་པའི་ཨ་ནི་སྤྱི་ཟླ་3་པའི་གྲོས་ཚོགས་དེ་ཨ་ནི་ད་ཅིག་ཚོགས་ཡས་ཀྱི་དུས་ཚོད་སླེབས་པ་ཡིན་པ་སོང་ཙང་། ང་རང་ཚོ་ཡང་ནི་གཅིག་གི་སྐབས་16་པའི་གི་གྲོས་ཚོགས་ནང་ལོགས་ལ་ཡ་གཅིག་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གཅིག་གི་གྲོས་གཞི་གྲོས་འཆར་འཁྱེར་བྱས་ཨ་ནི་ཡིག་ཆ་ཨང་39་པ་དེ་གཏན་ལ་འཁེལ་བྱས་ཨ་ནི་ཨོ་ད་ཅིག་ད་ལྟའི་ཆ་ལ་ཡ་གཅིག་གི་ཨ་ནི་ཨོ་གྲོས་ཚོགས་ནང་ལ་ཐག་གཅོད་མ་བྱུང་བ་བྱས་གཙང་མ་མ་བྱུང་བ་བྱས་དེ་འདྲ་ལྷག་བསྡད་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་གཅིག་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཨ་ནི་གཅིག་གི་སྤྱི་འཐུས་རྣམ་པ་ཡོངས་ལ་འབོད་སྐུལ་ཞུ་ཡ་གཅིག་ལ། ཨ་ནི་ད་ལན་སྤྱི་ཟླ་3་པའི་ནང་གྲོས་ཚོགས་ཀྱི་ཚོགས་པའི་སྐབས་སུ་ཡིན་གཅིག་མིན་གཅིག་ཨ་ནི་གཅིག་ཡིག་ཆ་ཨང་39་པའི་དེའི་སྒང་ལ་གཅིག་ཨ་ནི་བགྲོ་གླེང་གནང་རྗེས་ཨ་ནི་ཐག་གཅོད་གཙང་མ་ཞིག་གནང་རོགས་གནང་ཟེར་ལ་ནི། སོ་སོ་བོད་པ་དཀྱུས་མ་ཡིན་པའི་ཆ་ནས་ཨ་ནི་གཅིག་ཨ་ནི་ཀ་ཏོ་གངས་གསུམ་གྱི་བོད་མི་ཡོངས་ཀྱི་ཚབ་བྱས་བྱས་ཨ་ནི་འབོད་སྐུལ་ཞུ་ཡའི་འདོད་པ་བྱུང་སོང་། འདིའི་རྐྱེན་པས་ད་ལྟའི་ཆ་ལ་ང་རང་ཚོ་ནི་སྤྱི་ཚོགས་ནང་ལ་ཤོག་ཁག་གཉིས་རུ་ཆགས་བསྡད་ཡོད་རེད། སྟབས་མ་ལེགས་པ་ཅིག་ལ། དེ་འདྲས་མ་སོང་ཙང་ནི་ཡིག་ཆ་ཨང་39་པ་དེ་ཨ་ནི་ཅིག་སྐབས་16་པའི་གི་གྲོས་སྤྱི་འཐུས་རྣམ་པའི་གི་གཏན་ལ་ཕབ་པའི་གི་ཨ་ནི་ཅིག་གི་གྲོས་གཞི་གྲོས་འཆར་ཆགས་བསྡད་ཡོད་རེད། འདི་གཙང་མ་བཟོ་བ་འདྲ་ཅིག་ཡིན་པ་འདྲ་ཅིག་ན། ཨ་ནི་སྐབས་17་པའི་སྐབས་སུ་ད་ལྟའི་ཨ་ནི་ཅིག་ང་རང་ཚོ་སྤྱི་འཐུས་ག་ས་དེ་བཀའ་ཤག་ཡིན་ནའི་བཀའ་ཤག་ལྷན་ཁང་ནང་ལ་ཅིག་ཨ་ནི་བཀའ་བློན་འདེམས་མ་ཐུབ་པ་དང་ཨ་ནི་ཅིག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་ཨ་ནི་མང་མོས་དང་སྤྱི་མོས་ཡོང་མ་ཐུབ་པའི་གི་གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་པ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཡིག་ཆ་ཨང་39་པ་གི་དེའི་སྟེང་ལ་ཡ་ཅིག་རྣམ་པ་ཚོ་གི་བགྲོ་གླེང་གནང་རྗེས་ཨ་ནི་གསལ་པོ་དང་གཙང་མ་ཅིག་བཟོས་ཐུབ་པ་ཞིག་གནང་རོགས་གནང་ཟེར་ལ་ནི། ཨོ་དེ་འདྲའི་འབོད་སྐུལ་ཞུ་འདོད་བྱུང་སོང་། ལགས་སོ། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས། ང་ཚེ་རིང་བསོད་ནམས། བལ་ཡུལ་འཕགས་ཤིང་གནས་སྡོད། ད་རིང་འདི་བརྙན་ཐུང་ནང་ལ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་འདི། སྐབས་16པའི་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་ཨང་39འདི་ངེས་པར་དུ་ད་ལན་ཕྱི་ཟླ་3པའི་ནང་འཚོགས་རྒྱུ་ཡིན་པ་འདི། སྤྱི་འཐུས་གྲོས་ཚོགས་ནང་ལ་ངེས་པར་དུ་གཙང་སེལ་གཙང་མ་དང་གསལ་བོ་ཅིག་བཟོ་རོགས་གནང་ལ་བྱས་གྲོས་ཚོགས་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ངས་བཀྲ་ཤིས་བདེ་ལེགས་ཞུ་གནང་གི་ཡོད། ངའི་མིང་རྡོ་རྗེ་རྒྱལ་མཚན་ཡིན། སོང་ཙང་ང་རྡ་རམ་ས་ལ་ལ་བསྡད། རྡ་རམ་ས་ལ་ལ། ང་ནང་དུ་རྡ་རམ་ས་ལ་ལ་ཡིན། སོང་ཙང་དེ་འདྲ་ཡིན་པའི་གི་སྐབས་དེ་ལ་ནི་ང་ཉམས་པ་སླར་གསོ་གི་ཚོགས་མི་མཉམ་ཞུགས་གནང་བསྡད་མཁན་གྱི་ཨ་ནི་ཚོགས་མི་ཆུང་ཆུང་ཅིག་ཡིན། སོང་ཙང་ཨ་ནི་རྣམ་པ་ཚོ་ལ་ད་རེས་ངས་རེ་འབོད་ཞུ་ཡ་ལ་སྤྱི་འཐུས་རྣམ་པ་ཚོ། ཨ་ནི་སྐབས་16གི་སྐབས་དེ་ལ་ཨ་ནི་ང་རང་ཚོ་ད་ལྟ་གྲོས་ཆོད་བཞག་བཞག་པའི་གི་ཨ་ནི་གྲོས་ཆོད་ཨང་39ཅིག་ཡོད་རེད། ཨ་ནི་འདིའི་གྲོས་ཆོད་དེ་ད་ལྟ་ང་རང་ཚོ་ཐག་ཆད་མེད་པ་སོང་ཙང་ཨ་ནི་སྐབས་17གྱི་སྐོར་ལ་ཨ་ནི་ད་ལྟ་གྲོས་ཆོད་དེ་ཨ་ནི་ཐག་གཅོད་རོགས་གནང་ཞུ་ཡས་དེ་གཅིག་ཨ་ནི་འདི་ད་ལྟ་ང་རང་ཚོ་གྲོས་ཆོད་ཨང་39དེ་གི་སྐོར་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་རྒྱབ་སྐྱོར་དང་ཨ་ནི་ད་རེས་འདི་ལ་ཨ་ནི་མཇུག་སྒྲིལ་གནང་རོགས་གནང་ཞུ་མཇུག་སྒྲིལ་གནང་རོགས་གནང་ཞུ་ཡས་ཡིན་རེད་བ། སོང་ཙང་གང་ཡིན་ཞུས་པ་ཡིན་པ་ཡིན་ན་གང་ཡིན་ཞུས་པ་ཡིན་ན་ང་ཚོ་ད་ལྟ་ཁྲིམས་ཞིབ་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བཙོན་ཟུར་བ་གསུམ་གྱིས་ཨ་ནི་བྱེད་སྤྱོད་ལ་བརྟེན་ནས་ཨ་ནི་ང་རང་ཚོ་སྤྱི་འཐུས་གཙང་ཕྲུག་གསུམ་ཆ་གཉིས་གཞན་གྱིས་ཨ་ནི་འཕོ་འགྱུར་བཏང་བ་དེ་ཁོ་རང་རྣམ་པ་ཚོ་གིས་ངོས་ལེན་བྱས་ནས་ཨ་ནི་ཁོ་རང་ཚོ་གིས་ཨ་ནི་རི་ཛའིན་སྤྲད་གནང་བ་རེད། ཨ་ནི་དགོངས་པ་ཞུས་གནང་བ་རེད། བྱས་ཙང་ཨ་ནི་ཟླ་བ་གཉིས་ཀྱི་རྗེས་དེ་ལ་ངས་སྔོན་ལ་ཞུས་པ་ནང་བཞིན་རེད། ཁོ་རང་ཚོ་ཡང་བསམ་བློ་ལ་འགྱུར་བ་ཞིག་ཐེབས་བྱས་ནས་ཨ་ནི་ཡང་འགྱུར་བ་ཞིག་ཐེབས་ནས་ཨ་ནི་འདིའི་སྒང་ལ་ཨ་ནི་ཁོ་རང་ཚོ་ཡང་བསྐྱར་བཙོན་ཟུར་གྱི་ཐོག་ནས་ཡང་དེ་འདྲ་ཟེར་ནས་ད་ལྟ་བསོད་ནམས་ནོར་བུ་བདག་པོ་ཁོ་རང་ནས་ད་རྒན་ཡོལ་ལ་འགྲོ་ཚར་བ་རེད། དེ་ཡིན་ན་ཡང་ཁྲིམས་མཐུན་གྱི་ཐོག་ནས་རྒན་ཡོལ་འགྲོ་བ་ཅིག་ང་ཚོ་དུས་ནམ་ཡང་ཡིན་ན་བརྩི་གི་མེད་ཞུ་ཡས་དེ་གཅིག་བྱས། གཉིས་དོན་དེ་ལ་དེ་ལ་ད་ལྟ་ང་ཚོ་ད་ལྟ་དེ་བསྟན་འཛིན་ལུང་རྟོགས་ལགས་ཡོད་རེད། བསྟན་འཛིན་ལུང་རྟོགས་ལགས་ཁོ་རང་གིས་བསྡད་ཡོད་རེད། ཀརྨ་དགྲ་འདུལ་གྱིས་ཡོད་རེད། སོང་ཙང་ད་ལྟ་ཁྲིམས་དཔོན་བཙོན་ཟུར་བ་གཉིས་དེ་བསྡད་ཡོད་པ་སོང་ཙང་ཨ་ནི་ང་རང་ཚོ་ད་ལྟ་གྲོས་ཆོད་ཨང་39དེ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ད་རེས་ཐག་གཅོད་ཞིག་གནང་རོགས་གནང་། སྐབས་17འདིར་རེ་བ་ཡོད། སྨོན་ལམ་ཡོད་རེད་བ། ཨ་ནི་འདི་ན་སྔོན་ལ་ནི་ང་རང་ཚོ་སྤྱི་ཟླ་འདི་སྔོན་ལ་ནི་གྲོས་ཚོགས་ཚོགས་པའི་གི་སྐབས་དེ་ལ་ཨ་ནི་གྲོས་ཆོད་ཨང་ཀི་39དེ་ཐག་བཅད་མ་ཐུབ་པ་བྱས་ནས་ཨ་ནི་ང་ཚོ་བོད་མི་སྤྱི་ཚོགས་ཀྱི་ནང་ལ་ད་རྙོག་འཛིང་མང་པོ་ཡོང་ཡས་དེ་ག་ནས་ཡོང་བ་རེད་ཟེར་བས་ན་ད་ནང་ང་སྔོན་དུ་ཞུས་པ་ནས་ཁྲིམས་དཔོན་བཙོན་ཟུར་བ་གསུམ་དེ་ནས་ཡོང་བ་རེད། ཨ་ནི་འདི་ཡིན་པ་ཡིན་སོང་ཙང་ཨ་ནི་ང་རང་ཚོ་བཅའ་ཁྲིམས་ལ་རྡོག་རོལ་བཏང་བ་དང་གཅིག་དམངས་གཙོ་ལ་རྡོག་རོལ་བཏང་བ་དང་གཉིས། ཨ་ནི་འདི་ང་ཚོ་དུས་ནམ་ཡང་ཡིན་ན་ང་རང་ངོས་ལེན་རྩ་བ་ཉིད་ནས་མེད། བྱས་ཙང་འདི་འདྲ་ཡིན་པའི་གི་སྐབས་དེ་ལ་ཨ་ནི་ང་ཚོ་ཉམས་པ་སླར་གསོ་ས་གནས་མང་པོ་ཅིག་ནས་ཨ་ནི་དེ་ཞི་བའི་གི་ཐོག་ནས་ཡང་ངོ་རྒོལ་གནང་དགོས་ཡས་དེ་ང་རང་ཚོ་རྒྱལ་ཁབ་དང་མི་རིགས་དང་རྩ་དོན་གྱི་ཆེད་དུ་ལ་རེ་ཡིན་པ་དེ་རྣམ་པ་ཚོ་གང་གས་མཁྱེན་གྱི་རེད། ཨ་ནི་དེ་ལ་རྒྱབ་སྐྱོར་གནང་རོགས་གནང་། གྲོས་ཆོད་ཨང་39དེ་ཐག་གཅོད་གནང་རོགས་གནང་། Article་39དེ་ཐག་གཅོད་གནང་རོགས་གནང་ཟེར་སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ངས་རེ་འབོད་ཞུས་གནང་གི་ཡོད་རེད་བ། གཅིག་བྱས། གཉིས་དོན་དེར་བལྟས་པའི་མེད་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཀའ་གནང་བ་ནང་བཞིན་རེད། ཨ་ནི་ང་རང་ཚོ་ཁྲིམས་ལས་འགལ་མི་རུང་། ཁྲིམས་ལས་འགལ་མི་རུང་གསུང་ཡས་འདི་ལྟ་བུ་ལྟ་ཞིག་བྱས་ནས་ང་ཚོ་ཉམས་པ་སླར་གསོ་གིས་ད་ལྟ་ང་རང་ཚོ་ཁྲིམས་ལ་སྲུང་སྐྱོབ་གནང་ཡས་དང་དམངས་གཙོ་ལ་སྲུང་སྐྱོབ་དང་དྲང་བདེན་ལ་སྲུང་སྐྱོབ་ཨ་ནི་སྲུང་སྐྱོབ་གནང་དགོས་ཡས་དེ་ང་རང་ཚོ་ཚང་མས་ཀྱི་ཨ་ནི་ལས་འགུལ་ཅིག་ཡིན་པ་སོང་ཙང་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ད་ལྟའི་གྲོས་ཆོད་ཨང་39དེ་ཐག་གཅོད་ཅིག་གནང་རོགས་གནང་ཞུ་ཡས་དེ་གཅིག་གཉིས་དོན་དེ་ལ་ད་ལ་ངའི་དེ་ལག་པ་དེ་ལ་ད་ལྟ་གང་ཡོད་ཟེར་ན་ད་ལྟ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་རྩ་ཁྲིམས་101རེད། དེ་ནས་115རེད་བར་དུ་ལ་ཡོད་རེད། ཨ་ནི་ལེའུ་1ནས་བྱས་ནས་ལེའུ་15བར་དུ་ཡོད་པ་སོང་ཙང་ང་རང་ཚོ་དེ་གི་སྒང་ལ་ག་རེ་བསྐྱོན་པ་དེ་ནང་ལ་ཕེབས་རོགས་གནང་ཞུ་ཡས་དེ་གཅིག་ཨ་ནི་གྲོས་ཆོད་ཨང་39དེ་ཐག་གཅོད་གནང་རོགས་གནང་། ད་རེས་དེ་ལ་རེ་འབོད་ཞུ་གི་ཡོད། ཨ་ནི་སྨོན་ལམ་ཡོད། རྣམ་པ་ཚོ་གིས་ཨ་ནི་ཐག་རིང་པོ་ཅིག་ནས་ཕེབས་ཀྱི་ཡོད་པ་སོང་ཙང་ཚང་མ་ལ་ཨ་ནི་དེ་ལ་རྡ་རམ་ས་ལ་ལ་ཕེབས་ཀྱི་ཡོད་པ་སོང་ཙང་ཨ་ནི་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་ད་རེས་གནས་ཚུལ་ཡོད་ན་མེད་ན་གལ་ཆེ་ཤོས་དེ་ང་ཚོ་ད་ལྟ་གྲོས་ཆོད་ཨང་ཀི་39དེ་ཡིན་པ་སོང་ཙང་39དེ་ཐག་བཅད་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་།